Reading is fun ར། ཀློག་ཡ་འདི་སྤྲོ་བ་ཡོད་རེད། Complete these sentences. Complete ལབ་ན་ད་ལྟ་བྱ་ཚིག་བཞག་དེ་ར། སྐོང་ཤོག་ལ། ཆ་ཚང་བ་ཅིག་སྐོང་ཤོག་ག་རེ། These sentences. ཚིག་གྲུབ་འདི་ཚོ་ཨ་ནི་སྐོང་ཤོག་ཆ་ཚང་། ད་ཁོ་ང་ཚོ་ལ་ཁོ་ལམ་གཉིས་ཡོད་ཅེ་ར། དེ་ལ་ཁོ་ལམ་ལབ་ར། དེ་ནས་ཕར་རོ་ལབ་ར། Animals, actions ར། Animals འདི་ག་རེ་ཡོད་མེད་དེ་བྲིས་བྱས། Actions ཟེར་ན་ཁོ་གི་བྱེད་སྟངས། ཁོ་གི་བྱེད་ལས་ལབ་དགོས་མི་འདྲ། དེ་དེ་ལ་བྲིས་བྱས། དང་པོ་འདི་a butterfly. བྱེ་མ་ལེབ་ཞིག་གི་ཁ་ཕྱེ་རེད། Can fly. འཕུར་ཐུབ་ཀྱི་རེད། བྱེ་མ་ལེབ་ཞིག་འཕུར་ཐུབ་ཀྱི་རེད། A myna. Myna ཁ་སང་ང་ཚོ་བྱ་དེ་ཡོད། པོ་ཨེམ་ནང་ལ་ཁ་ཕྱེ་ཐུབ་ཀྱི་རེད་ལབ་སོང་། སིང་བྱེད་ཐུབ་ལབ་པ། A myna can དེ་ལ་can རང་འཇགས་བྲིས་ཐུབ་ཀྱི་རེད་ལབ་དེ་ར། Can sing ར། གཞས་བཏང་བ་དེ་ལབ་རྒྱུ། དེ་ནས་dash can wriggle. ཁ་སང་ག་རེ་ཡིས་རི་གལ་བྱེད་ཐུབ་ལབ་སོང་ང་ཚོ། ཉ་ཡིན་པ། A fish can a ལབ་དགོས་ད། a འདི་ག་ལབ་རེད། ཞིག་ལབ་དེ་ར། A fish can wriggle. དེ་ནས་an elephant ར། an ག་ཅི་ལབ་དགོས་ལབ་ན་elephant དེ་ཝ་ཝལ་ནས་འགོ་ཚུགས་སོ། ཝ་ཝལ་སྒྲ་ནས་འགོ་ཚུགས་སོ། An elephant can ག་ཅི་ཐུབ་གོ། Raise the trunk ར། ཁ་སང་ང་ཚོ་པོ་ཨེམ་ནང་ཡོད། དེ། I can raise my trunk. Trunk ཡར་བཀྱག་ཐུབ་ལབ་དེ་དེ་བྲིས་ན་འགྲིག་གོ་ར། An elephant can raise its. Its ལབ་ར། ད་ཁོ་རང་ཡང་རང་ཁོ་ན་དུད་འགྲོ་ད་དེ་འདྲ་ལ་ང་ཚོ་it བེད་སྤྱོད་བྱེད་ར། ད་འབྲེལ་སྒྲ་བེད་སྤྱོད་ཙམ་པ། Its trunk. དེ་ནས་dash can hop. ཁ་སང་ག་རེ་ཡིས་hop མཆོང་ཐུབ་ལབ་རེད། Kangaroo ཡིན་པ། A kangaroo can hop. དེ་ནས་you can ག་ཅི་འདུག་ང་རང་ཚོ། You can read ར། You can read, you can write. དེ་འདྲ་ལབ་འགྲོ། You can speak ར། སྐད་ཆ་བཤད་ཐུབ། དེ་ནས་let's talk ར། ང་ཚོ་སྐད་ཆ་བཤད་དགོས་ད། Why do you think the butterfly likes its wings? ར། ཁྱེད་རང་གིས་ག་ཅི་ནས་ཨ་ནི་ག་རེ་ཟ། བ་ཊར་ཕ་ལའི་འདི་ཁོ་རང་གི་གཤོག་པ་ལ་ག་ཅི་ནས་དགའ་གི་ཡོད་པ་བསམ་གྱི་འདུག་ད་འདི་ང་ཚོ་སྐད་ཆ་བཤད་ལ་ཟིན་པ་ལ་ཁ་ནས་ལབ་བཞག་འགྲོ་ར། I think ལབ་དགོས་ར། དེ་ནས་མ་you ཚབ་ལ་I། ངའི་བསམ་པ་ལ་ལབ་དགོས་ར། I think the butterfly likes its wings because ཨ་ནི་ག་རེ། He can ཡང་ན་it can fly ར། Wings དེ་རྐྱེན་གྱིས་འཕུར་འགྲོ་ར། དེ་ནས་what can the myna do? མའི་ན་གིས་ག་རེ་བྱེད་ཐུབ་རེད་ལབ་ར། འདི་ལན་ག་ནས་འགོ་ཚུགས་རེད། The myna can sing ར། གང་གཅིག་པ་གཅིག་རྐྱང་ཡིན་པ། Myna can sing ལ་གཅིག་པ་གཅིག་རྐྱང་། ད་ལྟ་ལ་the myna can sing. What can you do? Sing, paint, write. ཁྱེད་རང་ག་རེ་བྱེད་ཐུབ་ཀྱི་ཡོད། ད་འདི་ལའིན་འདི་ཁ་སྟོན་དགོས་རེད། གདམ་ག་འགྲོ་བསྡད་ཀྱི་ཡོད་ར། གཞས་བཏང་ཐུབ་ཀྱི་ཡོད། ཡང་ན་རི་མོ་བྲིས་ཐུབ་ཀྱི་ཡོད། ཡང་ན་ཡི་གེ་བྲིས་ཐུབ་ཀྱི་ཡོད། སོ་ག་ནས་འགོ་ཚུགས་རེད། I can sing. I can paint. I can write. ག་བྲིས་ན་འགྲིག་གི་རེད། དེ་ནས་ད་འདོད་འདི་ལ་ག་ས་འདི་ཌོཊ་ཌོཊ་ཅིག་འདུག་ཚག་ཚག་ཚག་དེ་ཚོ་ག་ལབ་རེད། ད་འདོད་གདམ་ག་ག་ཚོད་ཡོད་ཡོད། ཁྱེད་རང་གི་གདམ་ག་གཞན་པ་ག་བྲིས་ན་འགྲིག་གི་རེད་མདོག་མདོག་དེ་རེད་བ། དེ་ནས་Do you think the fish was really happy to be in the water? ཁྱེད་རང་བསམ་པ་ལ་ཉ་འདི་ཆུ་ནང་ལ་ཡོད། ཆུ་ནང་བསྡད་ཡ་འདི་དཔེ་སྐྱིད་པོ་ཡོད་བསམ་གྱི་འདུག་པས། Yes དང་no ལ་དྲི་བ་ལན་གཉིས་རྒྱག་རོགས། Yes རྒྱག་ན་yes སྐོར་མ་རྒྱབ། I think the fish was really happy to be in the water. ད་ཡང་སྐྱིད་པོ་མེད་ལབ་ནས་no ལབ་ཡིན་ན་no, I don't think ལབ་ར། Don't. I don't think the fish was really happy to be in the water. གཉིས་རྒྱག་བྱས། དེ་ནས་last དེ་What are the lucky things that have happened to you? Tell your friends in the class. ད་ག་ལ་རེད། What are the lucky things ལབ་ཙམ་པ་ལ་ད་ཅིག་སོ་སོ་ལ་ཡག་ཆོག་བྱུང་ཡ་ཅིག་ར། ཡག་པོ་བྱུང་ཡ་དེ་འདྲའི་ག་རེ་ཡོད། That happened to you. ཁྱེད་རང་ལ་བྱུང་བཞག་རྒྱུ་དེ་འདྲའི། Tell your friends in the class. ཁྱེད་རང་གི་འཛིན་གྲྭ་ནང་ལ་ཕར་ལབ་ར། ག་རེ་ལབ་ན་འགྲིག་ར། ད་འདི་འགོ་བཙུགས་ས་འདི་ག་ལ་བ་རེད། The lucky things that have happened to me are ལབ་ར། ག་རེ་ག་རེ་བྱུང་ཤག་གཅིག་མ་ཤེས་མེད་ན། The lucky thing ལ་S དེ་སུབ། མང་པོ་ཡོད་པ་ན་the lucky things ལ་བྲིས། མཐའ་མ་ལ་are བྲིས། ག་རེ་ག་རེ་རེད། ག་རེ་ཟ་ནི་ག་རེ་ཟ། ད་lucky thing མང་པོ་སོ་སོ་སོ་ལ་རག་ལས་ར། འོ་ཚོ་བྲིས་བྱས། དེ་ནས་let's listen. ད་ཁ་ཅིག་ལ་རེ་ཉན་ཤོག་ལ། ད་འདི་ག་ས་སྙན་ངག་འགྲོ་ཞིག་འདུག Kang has a dream. Kang ལ་འདི་ཁེང་གུ་རུ་རུ་འདི་སེམས་ཅན་ཞིག་འདུག་ཁེང་གུ་རུ་རུ་འདུག་ཁོ་གི་མིང་བྱས། Kang has a dream. Kang ལ་ག་རེ་རྨི་ལམ་ཅིག་བཏང་རེད། Kang flew into the sky. Kang འདི་ཁ་ཅིག་རེ་གནམ་ལ་འཕུར་གྱི་འདུག་འཕུར་རེད། He flew to the moon. ཁོ་ག་ལ་འཕུར་རེད། ཟླ་བ་ནང་ལ་འཕུར་རེད། He flew through a cloud. འདི་ཡ་ཁོ་ཨ་ནི་འཕུར་ཡ་གི་བརྒྱུད་ལམ་འགྲོ་འདི་ཁོ་ག་རེ། ཨ་ནི་འདི་ནང་སྤྲིན་པ་ནང་ལ་འཕུར་སོང་། སྤྲིན་པ་བརྒྱུད་ནས་འཕུར་སོང་ལབ་ར། through ལབ་དེ། He slipped down a tree. ནས་ཁོ་ཤིང་སྡོང་སྒང་ནས་མར་འདྲེད་བརྡར་ཤོར་རེད་སོང་། slip ལབ་ན་མར་འདྲེད་བརྡར་ཤོར་ཡ་ཅིག་ར། ང་ཚོ་མཚམས་མཚམས་bathroom ནང་ལ་ག་རེ་ཅབ་ཡ་ལ་ཞལ་ལག་འདི་ལོན་པ་ཡིན་ན་ང་ཚོ་ཁ་ཅིག་ཏུ་slip ཆགས་འགྲོ་བ། Kang woke up with a bang. དེ་ནས་Kang ཁ་ཅིག་ར་ཡར་ལངས་དུས་ཙམ་པ་with a bang ལབ་ཙང་བེད་ང་ཚོ་བེད་ང་ཚོ་མཚམས་མཚམས་ཐོབ་ཐོབ་ལ་གཉིད་སད་ཙམ་པ་ཧང་འགྲོ་སང་ཡ་གཉིད་སད་ཅིག་ར། དེ་ལ་bang འགྲོ་ཞིག་ལ་གོ་ཆོག་ར། ང་འདི་དེ་སྙན་ངག་འགྲོ་བྱེད། Silence game. ད་ག་ལ་རེད། game དེ་རྩེད་མོ་དེ་ཁུ་སིམ་པོ་བྱས་ནས་རྩེ་རྩེད་མོ་ཡི་རྩེད་མོ་དེ་རེད། Close your eyes. ཁྱེད་རང་གི་མིག་དེ་བཙུམ་ཤོག་ར། མིག་དེ་ཚོ་ར། ད་མིག་གཉིས་ར་དེ་གི་eyes ཆར། And hear your teacher say. ཁྱེད་རང་གི་དགེ་རྒན་གྱི་ལབ་རྒྱུ་དེ་ཉན་ཤོག The following words. དེ་ཡ་ག་རེ་ལབ་རྒྱུ། གཤམ་གྱི་ཚིག་དེ་ཚོ་ལབ་རྒྱུ། following ལབ་ན་གཤམ་ར། གཤམ་གྱི་ཚིག་དེ་ཚོ་ལབ་རྒྱུ་གི་དེ་ཉན་ཤོག Butterfly, myna, fish, elephant, kangaroo. དེ་ཚོ་ཚིག་དེ་ཉན་ས་བྱས། དེ་ནས་with your eyes still shut. Shut ལབ་ན་ཁ་རྒྱག་བསྡད་པ། སྒོ་རྒྱག་བསྡད་པ། མིག་བཙུམ་བསྡད་པ། ཁྱེད་རང་མིག་ད་དུང་བཙུམ་བཞིན་པའི་ད་དུང་བཙུམ་བཞིན་པའི་སྒང་ནས། Imagine that you are seeing these creatures. Imagine ལབ་ན་འཆར་སྣང་བྱེད་པ་ར། འཆར་སྣང་བྱེད་ཤོག་ཁྱེད་རང་གིས་ད་དུང་creatures ལབ་ན་དུད་འགྲོ་དེ་ཚོ་ས་སེམས་ཅན་ལབ་ར། དེ་འདྲའི་དེ་ཚིག་དེ་ད་ལྟ་ཁྱེད་རང་དེ་སྒང་ལ་ལབ་བཞག་གི་དེ་ཚོ་ད་མཐོང་རྒྱུ་ཡོད་བཟོ་ནང་བཞིན་འཆར་སྣང་བྱེད་ཤོག Open your eyes and move like they do. དེ་ནས་མིག་དེ་ཡར་ཁ་གདངས་བྱས། ནི་move like ལབ་ཙང་ད་move ལབ་ཙམ་པ་ད་ལྟ་ལ་འགུལ་སྐྱོད་བཏང་ཡ་ཅིག་ར། ཅིག་ཡར་མར་འགུལ་ཡ་དེ། They do. Like ལ་འདྲ་བོ་དེ་ལ་ཆགས་ར། ཁོང་ཚོ་ནང་བཞིན་ཨ་ནི་འགུལ་སྐྱོད་བཏང་ཤོག